དེ་རིང་འདི་ངས་ཁྱོད་རྣམ་པ་ཡང་དུས་ཚོད་ཅིག་ལེན་ཆོག་པ་ཞིག་ཞུ་ཡ་ཡིན། ཚིག་གཉིས་ཞུ་ཡ་ཡིན། ཨ་ནི་ད་ལན་འདི་ང་རང་ཚོ་ཚང་མ་ད་ཚང་མ་ཧ་གོ་བཞིན་པ་རེད་རོ། ཨ་ནི་བོད་ནང་ལ་གནས་སྟངས་དཀའ་ངལ་ཤུགས་ཆེན་པོ་ཞིག་བྱུང་ཡོད་རེད་རོ། ཨ་ནི་དེ་ནང་བཞིན་གྱི་ད་ཅིག་ང་རང་ཚོ་ལ་བརྙན་ཐུང་དེ་འདྲ་བོད་ནས་མར་འབྱོར་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ཅིག་སོ་ཤལ་མི་ཌི་ཡ་དང་ད་ག་བ་བརྙན་ཐུང་དྲ་རྒྱ་དེ་ཚོ་ནང་རོ། དེ་མང་པོ་ཞིག་ད་དེ་ནས་མར་བཀྲམ་བསྡད་ཡོད་རེད་རོ། ཚང་མ་གིས་ད་ཅིག་གི་བརྙན་ཐུང་ད་ཅིག་ཁ་པར་ལག་ཐོག་ཁ་པར་དེ་ཅིག་བེད་སྤྱོད་བཏང་མཁན་ཅིག་ཡིན་ན་བོད་པ་ཡོད་དོ་ཅོག་ཚང་མ་ཧ་གོ་གི་རེད་རོ། ཨ་ནི་དེ་ནང་བཞིན་གྱི་ད་ང་རང་ཚོ་ཕྱི་ལ་བསྡད་མཁན་གྱི་བོད་པ་ཚང་མ་གིས་རོ། ད་ག་རེ་ལངས་ཕྱོགས་ག་རེ་ཡིན་ན་མ་ལྟ་བ་བྱས་ནས་སོ་སོ་གི་ལས་འགུལ་གང་ཐུབ་ཐུབ་ཀྱིས་བྱེད་རོགས་བྱེད་ལབ་ནས་ར་འབོད་ཀྱི་ཡིན་རོ། ཨ་ནི་ག་ལབ་དགོས་རེད། སྙིང་རྗེ་བོད་ནང་ལ་དངོས་གནས་མི་དེ་ཚོ་དཔེ་ད་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་རེད་རོ། དཔེ་མི་སྲིད་པའི་སོ་སོ་ག་ལབ་དགོས་རེད། ད་ཅིག་མི་དང་མི་ཡིན་པ་འདུ་ཤེས་མ་བཞག་ནས་རོ། ཅིག་གི་དུད་འགྲོ་འདྲ་བོ་བྱེད་ཀྱི་ཡོད་རེད་བ། ད་ལྟ་བའི་རོ། 2024་ཆགས་ན་བའི་རོ། ད་དེ་འདྲའི་དུས་ཚོད་མ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ས་རེད་དེ། ཡིན་ནའི་ང་རང་ཚོ་བོད་པ་ལ་ལྟ་སྟངས་དེ་རྒྱ་མི་རིགས་ཀྱི་ཅིག་དུད་འགྲོ་འདྲ་བོ་ལྟ་གི་ཡོད་རེད་བ། མི་རྐང་ལག་ཚང་མ་ས་ལ་བཙུགས། དཀོན་མཆོག་གསུམ་འུ་ཐུག་རེད་བ། ཕྱག་ཐལ་མོ་སྦྱར། དཀོན་མཆོག་ངུ། དཔེ་ག་ལབ་དགོས་རེད་ད། ད་ང་རང་ཅིག་གི་བོད་པ་ཅིག་སོང་ཙང་རེད་བ། ད་དེ་བརྙན་ཐུང་དེ་མཐོང་རེད་བ་ཡ། སྐུ་ཞབས་དང་ད་དེ་ཅིག་ག་ལབ་དགོས་རེད། དེ་ཅིག་དུ་བ་གྲྭ་པ་དང་དེ་ནི་ཅིག་པཱ་ལགས་དང་ཨ་མ་ལགས་དང་དེ་ནི་ཅིག་མི་ཡ་ལོ་ཡ་པཱ་ལགས་ད་ཅིག་ཡོད་རེད་བ་ཡ། ཁོང་ཚོ་ག་འདྲས་འདུག་ད་ལག་པ་ཐལ་མོ་སྦྱར་ནས་རེད་བ། ལག་པ་ཐལ་མོ་སྦྱར་ནས་ངུ་དང་སྐུ་མཁྱེན་ཟེར་ནས་རྐང་ལག་ཚང་མ་ས་ལ་བཙུགས་བྱས་ནས་རེད་བ། དེ་འདྲས་མ་བྱེད་རོགས་བྱེད་ལབ་ནས་རེད་བ། ཨུ་ཚུགས་རྒྱག་གི་འདུག་བ། ཨ་ནི་ད་དེ་ཚོ་ཅིག་ག་ལབ་དགོས་རེད། ད་ང་ཚོ་བོད་པ་ལ་དངོས་གནས་ག་ལབ་དགོས་རེད། ད་སེམས་ཀྱི་དུད་འགྲོ་འདྲ་བོ་རེད་བ། ཁོང་ཚོ་གིས་བྱེད་ཀྱི་ཡོད་རེད་ད། ཨ་ནི་དེ་སོང་ཙང་སེམས་པ་ལ་ན་ཟུག་ཤུགས་ཆེན་པོ་ཞིག་འདུག་རེད་བ། སླེབས་ཀྱི་འདུག་ང་བོད་པ་ཅིག་ཡིན་རེད་བ། རྩམ་ཟན་ཅིག་ཡིན། ཨ་ནི་བོད་ནང་བོད་མི་ཡོད་མཁན་ཚང་མ་ལ་སེམས་ཤུགས་མ་ཆག་རོགས་གནང་ཞུ་ཡ་ཡིན་རེད་བ། ང་རང་ངོས་ནས་རེད་བ། བྱེད་ཀྱི་ཡིན། རང་གང་ཐུབ་ཐུབ་ཀྱིས་ད་ཅིག་དྲ་རྒྱ་འདི་ནང་ལ་ཁྱོད་རང་ཚོ་གིས་ང་ཚོ་ལ་དྲ་རྒྱ་བསྐུར་རེད་རེད་བ། དེ་དཔང་རྟགས་རེད། དེ་ནང་བཞིན་གྱི་ད་ང་ཚོ་ཐོག་ང་ཚོའི་ཐོག་ནས་དྲ་རྒྱ་འདིའི་ཐོག་ནས་ག་རེ་ཞིག་ལས་འགུལ་བྱེད་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་མི་འདུག་སུ་བསམ་བཏང་ཡ་རེད་རེད་བ། བོད་པ་ངོ་རེ་ངོ་རེ་ནས་རེད་བ། དེ་སོང་ཙང་ཁྱེད་རྣམ་པ་རེད་བ། སེམས་ཤུགས་མ་ཆག་རོགས་གནང་དང་ཞུ་ཡ་རེད་བ། སྡུག་སེམས་མཉམ་སྐྱེད་ཡོད། ང་རང་གི་ངོས་ནས་རེད་བ། ཨ་ནི་ཚང་མ་ལོ་ལ་རེད་བ། ལས་འགུལ་འདི་སྤེལ་རོགས་གནང་ཞུ་ཡ་ཡིན། ད་ལན་རེད་བ། ཤུགས་ཆེ་སྤེལ་རོགས་གནང་། ག་བ་ས་གནས་ག་བ་ཡིན་ན་སྤེལ་རོགས་གནང་ཞུ་ཡ་ཡིན།